ང་དེ་བྱུ་རུ་འདི་པིས་15་ཡིན་ན་གཅིག་བསྐུར་སྤྲད་སོང་ཨ། དེ་ངས་ཕར་བསྐུར་ཡིན་པ་པ། ཟངས་དཀར་བསྐུར་ཡིན། ཨ་ནི་ལྔ་ཞིག་ཕ་གི་ལ་དྭགས་མོ་དི་མར་ཀེཊ་བསྐུར་ཡིན་པ། ཨ་ནི་ཁོ་ཚོ་དཔེ་དགའ་བོ་བྱས་ཤག་དེ། ཡག་པོ་འདུག་ཟེར། དེ་ད་ཁོ་ལ་ཁོ་ཚོ་པིས་10་ནས་གཅིག་དགོས་ཟེར། ད་དེ་མགྱོགས་སུ་བཏང་རོགས་བྱེད་ཟེར། ད་ག་རང་ལབ་དགོས་ད་ཁོ་རང་ལ། ཁྱེད་ཚོ་དེ་ངོ་ཕོན་འགྲོ་གི་ཡོད་ན་ཁོ་རང་འབྲེལ་བ་བྱེད་རོགས་བྱེད། དེ་དཔེ་ཡག་པོ་འདུག་ཁོ་རང་ཚོ་དེ་དཔེ་དགའ་བོ་བྱེད། ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ད་དེ་རིང་ཡང་ཚོང་ཁང་ནང་ནས་སྐད་ཆ་ཁ་ཤས་ཅིག་བཤད་དགོས་ཐུག་སོང་། དེ་ནས་ད་ཉི་མ་ཁ་ཤས་ཀྱི་སྔོན་ལ་ངས་ཁའི་ལྷམ་གོག་བཙོང་རེད་འགྱུར་ད། ལྷམ་གོག་དེ་འདི་འདྲའི་འདྲ་བོ་རེད། དེ་ཁྱེད་རྣམ་པ་ཚོ་ཡག་པོ་ཅིག་གཟིགས་ནས། དེ་ནས་ངས་ཁའི་སྐད་ཆ་དེ་བདེན་པ་རེད་བསམ་བསམ་འདུག་ན། ཨ་ནི་དེ་རྒྱབ་ལོགས་ནས་ངས་ཁའི་དྲ་རྒྱ་གི་འོག་ནས་ཨ་ནི་མཆན་རྒྱག་རོགས་གྱིས། མཆན་ཡག་པོ་བསྐུར་རོགས་གྱིས། ད་ཁ་སང་དཔེ་མང་པོ་ཞེ་པོ་ཅིག་མི་མང་པོ་ཞེ་པོ་ཅིག་གིས་ཉོས་ཡོད་རེད། ཨ་ནི་དམིགས་བསལ་གྱི་ག་དུས་ཉོས་ཡོད་རེད་ཟེར་ན། ཁ་སང་ཆུ་བཞི་སྒང་དྲུག་གིས་གོང་ས་མཆོག་ལ་བརྟན་བཞུགས་འབུལ་བསྡད་པའི་སྐབས་དེར་ཞེ་པོ་ཅིག་ཉོས་སོང་། དེ་འདྲ་འདྲ་བོ། འགྱུར་ད་ཀོ་དག་མ་དག་བྱུང་། ཀོ་དག་མ་དག་བྱུང་རེད། ཨ་ནི་བོད་ནང་ལ་ཡ་སླེབས་བསྡད་ཀྱོག་རེད། འདི་བཙོང་ནས་ཡང་རྙོག་དྲ་ལྷག་འགྲོ་རྒྱུ་བྱས་སོང་། ག་རེ་ཟེར་ན་ངས་ཁའི་གོང་ཁེ་བོ་འདྲ་བཙོང་ཡིན། སྐད་ཆ་དྲང་པོ་ལབ་ན། ང་ལ་ཁེ་བཟང་ཡོད་རེད་ཟེར་ན་ང་ཚོང་པ་རེད། ཁེ་བཟང་ཡོད་རེད། ཁེ་བཟང་ཏོག་ཙམ་ཡོད་རེད། ཡིན་ན་ཁེ་བཟང་ཧ་ལས་པ་ངས་ཁེ་བཟང་ཆེན་པོ་ཅིག་ཟ་ཡི་ཡོད་མ་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་ན་འདི་འགྱུར་སྟངས་འདི། ངས་ཀྱི་དྲ་རྒྱ་ལ་མང་ཆེ་ཤོས་ཁྱབ་བསྒྲགས་བྱས་ཏེ་དེ་ག་རེ་ཟེར་ན་ང་ཚོ་བོད་པ་གིས་ཉོ་ཡག་བོད་པའི་གི་ཅ་ལག་རེད། དེ་ལ་ངས་དམིགས་བསལ་གྱི་གོང་ཆེན་པོ་བྱེད་ཀྱི་མེད། ག་རེ་ཟེར་ན་ང་བརྒྱ་ཆ་85ནས་90་གི་ཅ་ལག་ཉོ་མཁན་ད་ཀ་སི་ཊོ་མར་ལབ་འདུག་ཨ། ནོ་དེ་རྒྱ་གར་རེད། ད་ངའི་ཚོང་ཁང་ནང་ལ་ལྟ་དང་། རྒྱ་གར་ཅ་ལག་རེད། འདི་འདྲའི་འདྲ་བོ་ཚོ་ཅོང་ཅོང་བཙོང་བསྡད་དུས། ང་བརྒྱ་ཆ་80་90་གི་ཅ་ལག་ཉོ་མཁན་དེ་རྒྱ་གར་ཡིན་དུས། ཨ་ནི་རྒྱ་གར་དེ་ཚོ་བཀའ་དྲིན་ཆེན་པོ་རེད། ཨ་ནི་དེ་དུས་ཁེ་བཟང་ཏིས་ཏིས་རྒྱ་གར་བ་ས་རང་འགྲོ་ཡོད་རེད། ད་ངས་བོད་པའི་ཅ་ལག་དེ་བཙོང་ཡག་ག་རེ་ཟེར་ན་ང་གི་མང་ཆེ་ཤོས་ག་རེ་ཟེར་ན་རྒྱན་ཆ་རེད། ཨ་ནི་ནས་རྒྱན་ཆ། རྒྱན་ཆ་འདི་ཚོ་ག་རེ་རེད་ཟེར་ན་དམིགས་བསལ་གྱི་ང་ཚོ་བཙན་བྱོལ་ནང་ལ། དེ་ནས་སོ་སོ་གི་ཕ་ཡུལ་གྱི་རྒྱན་ཆ་ཁྱབ་བསྒྲགས་གཏོང་ཡག་དང་། ཨ་ནི་སོ་སོ་ཡིན་ན་ཀྱི་རྒྱན་ཆ་བཏགས་ཡག་དང་། བོད་ལྭ་བོད་ཆས་གཙང་མ་གོན་ཡག་དགའ་བོ་ཡོད། ག་དུས་ལྷག་དཀར་ག་དུས་འཁྲབ་ན་ཕལ་ཆེར་བོད་ཆས་མ་གོན་ནས་འགྲོ་མྱོང་མེད། ཨ་ནི་དེ་འདྲ་སོང་ཙང་དེ་ཚོ་ཡིན་ན་ཀྱི་ཡང་གོང་སྟབས་བདེ་བོ་ཅིག་རག་སོང་ན། ཕན་ཆུང་ཆུང་ཅིག་ཐོགས་རེད་བསམ་སོ་སོ་བསམ་བློ་གཏོང་སྟངས་དེ་ཡིན་རེད་བ། ཨ་ནི་དེ་འདྲ་སོང་ཙང་འདི་གོང་ཁེ་བོ་དཔེ་བྱེད་རུ་ཡོད་རེད་ད། ཚོས་གཞི་ག་འདྲ་ཡོད་རེད་ཟེར་ན་ནག་པོ་ཡོད་རེད། ཨ་ནི་ནག་པོ་རྗེས་ལ་ག་རེ་ཡོད་རེད་ཟེར་ན། བྷ་རའུན་ཡོད་རེད། བྷ་རའུན། བྷ་རའུན་ལབ་འདུག་བ། འོ་དེ་འདྲའི་འདྲ་བོ་ཡོད་རེད། ད་རི་མོ་དེ་ཚོ་འདྲ་བོ་འདྲ་བོ་རེད་ཤག་འོ་ཀོ་ཀོ་ཆུང་རེད། ཚེ་རིང་རྒྱུ་ཀྱི་དེ་ནས། ད་ཁ་སང་ངས་འདི་ན། ཁྱེད་རྣམ་པས་ཡག་པོ་ཅིག་གཟིགས་རོགས། ཨ་ནི། ག་རེ་བྱས་ཟེར་ན་ཁ་ཤས་ཀྱིས་ཁ་སང་ང་ལ་དེ་ག་ཟེར་ངས་ཀྱི་དྲ་རྒྱ་རྒྱབ་ལོགས་ལ་ངས་ཀྱི་ཁ་པར་ནམ་བར་བཞག་ཡོད་རེད། ང་ལ་ཁ་པར་སླེབས་འདུག་ཁྱོད་ལྷམ་གོག་དེ་བཙོང་དུས་ཁེ་བཟང་ཡོད་རེད། ཡང་ན་ཁྱོད་རང་དངུལ་རྫོགས་སོང་ཡིན། ཁྱོད་པེ་ཤ་རྫོགས་སོང་ཡིན་ཟེར། གོང་ཁེ་བོ་དེ་འདྲས་བཏང་ནས་ག་རེ་བྱས་རེད་ལབ་འདུག་ད་དེ་འདི་འདྲའི་ཞིག་ངས་ཀྱི་རྩད་གཅོད་བྱས་འོང་དུས་དེ་མི་དེ་ཨ་ནི། ཁོ་རང་ཚོ་བཙོང་མཁན་རེད་ཤག་ཁོ་རང་ཚོའི་གོང་ཚད་དེ་དང་ངའི་གོང་ཚད་ཟེར་ན་ལྡབ་ལོག་གི་ཁྱད་པར་འདུག་ཅ་ལག་གཅིག་པ་གཅིག་རྐྱང་རེད་འདི། ཕ་ཡུལ་ང་ཚོ་ད་གཡག་གི་པར་ཡོད་རེད་འདི། གཡག་མགོ་རྟགས་ཅན། གཡག་མགོ་རྟགས་ཅན་དེ་རེད། ཚེ་རིང་རྒྱུ་ཀྱི། དེ་ནས་མི་དེ་ཚོ་འདི་ཉོ་མཁན་དཔེ་མང་པོ་བྱུང་ཡོད་རེད། འདི་ལ་དྭངས་མ་རེད་འདུག་སྤུས་ཀ་འདུག་མི་འདུག་ཁྱེད་རྣམ་པས་ཁྱེད་དྲང་པོ་དྲང་བདེན་དེ་ལ་ཨ་ནི་མཆན་བཏང་རོགས་གྱིས་ཞུ་ཡ་ཡིན། ཨ་ནི་ཀ་མེན་སྤྲད་ཤོག་འོ་དེ་འདྲས་ཞུ་ཡ་ཡིན། དེ་ནས་འདི་ཆེ་ཆུང་འདྲ་བོ་བྱེད་དགོས་ལེ་ན་ཨང་གྲངས་40། 39་དང་40། 41་དང་42། འོ་དེ་འདྲའི་འདྲ་བོ་ཡོད་རེད། ཚོས་གཞི་སྣ་ཁ་གཉིས་ཡོད་རེད། ཨ་ནི་འདི་གི་ད་དྲི་བཟང་ལབ་འདུག་བ་དབྱིན་ཇི་སྐད་ལ། ད་འདི་འདྲའི་འདྲ་བོ་བཟོ་བྱ་རྒྱུ་རི་མོ་འདྲ་མི་འདྲ་བཟོ་བྱ་རྒྱུ་དེ་འདྲའི་འདྲ་བོ་ཡང་འདྲ་མི་འདྲ་དེ་འདྲ་ཡོད་རེད། ཨོ་དེ་ཞུ་ཡ་ཡིན་རྣམ་པ་ལྷན་རྒྱས། དེ་ནས་ཉོ་བསམ་མཁན་ཡོད་ན་མགྱོགས་པོ་ཤོག་ད་ད་ལྟ། གོང་ཚད་ཆུང་ཆུང་ཡིན་ཞུ་ཡ་ཡིན། ཨོ་དེ་འདྲ་སོང་ཙང་། དམིགས་བསལ་གྱི་ཚོང་ཁང་ནང་དུ་འདི་ཚོ་བཞག་མེད། བཞག་ས་གི་ས་ཆ་ཁོ་རང་མི་འདུག་ཚོང་ཁང་ཆུང་ཆུང་རེད་བ། དེ་གི་ཁ་ཐུག་འབྲེལ་བ་བྱེད་ཤོག་དང་། བུད་མེད་ཀྱི་ཁྲོམ་ར། ཚོང་ཁང་ནམ་བར་ལྔ་པ་ནང་ལ་འབྲེལ་བ་བྱེད་ཤོག་དང་ཁ་ཐུག་ཡོད་རེད། མ་ཚད་པ་ངའི་ཁ་པར་ནམ་བར་དེ་ཡོད་དེ་ནས་བཞག་ཡོང་། ཨོ། དེ་ཚོ་ལ་འབྲེལ་བ་བྱེད་ཤོག་དང་ཨ་ནི། ཏག་ཏག་ང་ཚོ་ཚོང་རྒྱག་ཆོག་ཞུ་ཡ་ཡིན། གཉིས་པ་འདི་ལ་ག་རེ་ཁྱབ་བསྒྲགས་ཞུ་ཡ་ཡོད་ཟེར་ན། ད་ངེད་ཀྱི་སྐེ་ས་དེ་འདྲའི་སྐེ་རྒྱན་ཡག་པོ་ཁ་ཤས་དེ་འདྲ་ཞིག་བཟོ་ཡོད་རྣམ་པ་ལྷན་རྒྱས། ཨ་ནི་འདི་རེད། འདི་སྐེ་ས། འདི། ད་སྐེ་ས་ཆ་ཚང་མཉམ་བསྟན་བསྡད་ན་དེ་སྙིང་རྗེ་པོ་སུ་མཐོང་མི་འདུག་བ། འདི། བྱུ་རུ་རེད། བྱུ་རུ་གྱི་ཐེ་ཝན་བྱུ་རུ་དེང་སང་གསར་པ་དེ་རེད། བྱུ་རུ་གསར་དེ་ཚུར་ལོག་ཡ་མེད་ཀྱོག་རེད། ཨ་ནི་འདི་ནི་གཡང་ཁྲི་གསར་པ་དེ་རེད། དེ་དཀྱིལ་མ། འོ་དེ་འདི་ནི་འདི་གཡུ་རེད། ཨ་ནི་དེ་འདྲའི་ཅི། ཨོ། འདི་འདྲའི་སེ་ཞུ་ཡ་ཡིན་རྣམ་པ་ལྷན་རྒྱས། འདི་འདྲའི་ཅི་སྣ་ཁ་གཉིས་ཡོད་རེད། ཨོ་འདི། ཅེས་ནི་འདི་རེད། འདི་དཀྱིལ་མ་གཡུ་རིག་རིག་ཡོད་ཀྱོག་ཞུ་ད་འདུག་ཁོང་ནི་འདི་ཧ་གོ་རེད། འདི། Can I check this? ཡ་ཡ། ཡང་འདི་འདྲ་ཡོད་རེད་འདི། ད་བུ་མོ་བ་ན་ཞེས་ཞབས་བྲོ་རྒྱག་དེ་སྙིང་རྗེ་བོ་ཡོད་ད་དེ། འོ་འདི་འདྲ་ད་དེ་ལས་ཡག་སེ་གསར་པ་ཁ་ཤས་ཀྱིས་ད་ཁ་སང་རང་སླེབས་སོང་དེ། ཁ་སང་རང་སླེབས་སོང་། བྱུ་རུ་ཧ་ལས་པའི་ཁའི་སྤུས་ཀ་ཡག་པོ་ཡོད། ད་བྱུ་རུ་སྤུས་ཀ་ཡག་པོ་ཡོད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བྱུ་འདྲ་ཡིན་ན་འདྲ། གཟི་འདྲ་ཡིན་ན་འདྲ། ག་རེ་ཡིན་ན་ག་འདྲ་བོ་དགོས་རེད་ཟེར་ན། རྙིང་པ་དང་འདྲ་བོ་དགོས་རེད། འོ་རྙིང་པ་དང་འདྲ་བོ་ཡོད་ན་དེ་ནས་ཁྱོད་སྤུས་ཀ་ཡག་པོ་ཡོད་རེད། 400། དེ་རྙིང་པ་དང་འདྲ་བོ་མེད་ན་དེ་ནས་བྱེད་ཡ་ཡོད་མ་རེད། ད་དང་པོ་དེ་རྡོ་དགོས་རེད། བྱུ་རུ་རྡོ། རྙིང་པ་དང་མདོག་ཡག་པོ་དགོས་རེད། རྒྱུ་ཆ་ཡག་པོ་དགོས་རེད། དེ་ནས་རྙིང་པ་དང་འདྲ་བོ་དགོས་རེད་ད། ད་བྱུ་འདྲ་ཡིན་ལབ་ན་འདྲ། གཟི་འདྲ་ཡིན་ལབ་ན་འདྲ། གང་ལྟར་ཐེ་ཝན་གྱི་ལག་བཟོ་ཡིན། གང་གཟི་ག་རེ་ཡིན་མི་དགོས། ག་རེ་ཡིན་ལབ་ན་རྙིང་པ་ཡིན་འདྲ་བོ་ཡོད་ན་ད་ཁྱོད་ཀྱི་ཡག་པོ་ཡོད་དེ་རྒྱུ་སྐད་ལ་བཏགས་དེ་དེ་རེད་བ། རྙིང་པ་འདྲ་བོ་མེད་ན་དེ་ནས་ད་ཐེ་ཝན་ལག་བཟོ་མི་དགོས་ད། བེ་ཟླ་བ་ཟླ་བ་འདི་གཟི་སྐྱེ་བཟོ་རེད་ལབ་ན་དེ་ནས་ཁྱེད་རང་རྙིང་པ་འདྲ་བོ་མེད་ན་དེ་ནས་ཆོ་ཞེ་དྲག་ཡོད་མ་རེད་ད། ཁྱེད་ཚོ་རྡོ་དེ་ཚོ་སྤུས་ཀ་ཡག་པོ་དགོས་རེད། དེ་ནས་རྙིང་པ་འདྲ་བོ་དགོས་རེད། འོ་དེ་རེད། དེ་གཟི་རྙིང་པ་ཚོ་དེ་རིན་གོང་ཆེ་དགོས་རྒྱུ་མཚན་ཡོད་རེད་བ། ང་ཚོ་དེ་འདྲའི་འདྲ་བོ་མཐོང་ཡོད་མ་རེད་དེང་སང་། འོ་དེ་འདྲའི་སོང་འདི་བྱུ་རུ་འདི་ད་ངས་སྐད་བཏགས་འདུག་བ། འདི་བྱེད་དགོས་ལ་ཡིན་ན་ད་ལྟ་འདི་ནས་མར་ཆུང་ཆེར་ཆེར་འགྲོ་འདི་བར། ཨེ་ནི་འདི་ནས་ཡར་འོང་ཆུང་ཆུང་ཆུང་འགྲོ་ཅི་ཡོད་ར། ཧ་ལས་པའི་ཁའི་སྐེ་ས་སྙིང་རྗེ་བོ། ང་དེ་འདྲའི་བཟོ་ཡོད། མདོག་མི་ལོག་ལ་དེ་ཁེ་སང་། མདོག་མི་ལོག་ལ་ང་རང་གི་བརྒྱ་ཆ་100་ཐམ་པ་འགན་ལེན་ཡོད་ཞུ་ཡ་ཡིན། འདི་ལ་མདོག་ལོག་སོང་ན་ངས་ཁེ། པེ་ཤག་ཚང་མ་ཕར་སྤྲད་ཡ་མ་ཚད་པ་ཁེ་ཌ་བལ་ཕར་འཇལ་དགོས་ཞུ་ཡ་ཡིན། འདི་འདྲའི་འདྲ་བོ་བྱུ་རུ་ཕར་ཆ་ཁག་པོ་ཡིན་བསམ་བསམ་ཟེར་ཡོད། ཧ་ལས་པ་ཡག་པོ་ཡོད་རྣམ་པ་ལྷན་རྒྱས། འོ་དེ་འདྲའི་འདྲ་དེ་མང་པོ་མེད། འདི་འདྲའི་སྐད་ཐག་འདྲ་བོ་ཅིག་རྒྱས་དགོས་སུ་ཡོད། དེ་ནས་གལ་སྲིད་དགོས་ན་འབྲེལ་བ་བྱེད་ཤོག་དམིགས་བསལ་ད་དེ་རིང་འདི་ཁྱབ་བསྒྲགས་བྱས་ཡིན། གོང་ཁེ་བོ་གཏོང་དགོས། འོ་ཚོ་ཡི་ད་དེ་ཚོ་ནི་ལོག་ཡག་མེད་ཀྱོག་བརྒྱ་ཆ་100་ཐམ་པ་མི་ཚེ་འགན་ལེན་ཡོད། འགན་ལེན་ག་རེ་བྱེད་ཐུབ་ཡོད་ཟེར་ན། ང་རང་གིས་འདི་བརྟག་དཔྱད་བྱས་ནས་མ་ཉོ་སྔོན་ལ་ཚོ་བཀྱག་ལྟ་དུས་འདི་ནང་ལོགས་ཚང་མ་དམར་པོ་རེད། མདོག་མདོག་ཆུང་ཡིན་པའི་འགན་ལེན་ཡོད། འོ་རྣམ་པ་ལྷན་རྒྱས་དེ་འདྲའི་འདྲ་རེད། ཚེ་རིང་གི་ཅིག་བྱེད་པ་རེད་ལ། དེ་ནས་ད་ཡ། དོན་གྲུབ། ཁྱེད་དྲ་རྒྱ་ནང་ལ་ད་ང་ལ་དགའ་ཞེན་ཡོད་པའི་ཐམས་ཅད་ཁྱེད་མཆན་བསྐུར་རོགས་གྱིས། ཨ་ནི་མཐེབ་རྒན་མ་མང་སྤྲད་རོགས་གྱིས་རྣམ་པ་ལྷན་རྒྱས། དེ་ནས་ཁྱེད་རྣམ་པའི་ཁྱེད་རྒྱབ་སྐྱོར་ང་དེ་རེད་ཞུ་ཡ་ཡིན། དེ་ནས་ས་ཆ་ག་བ་གཏོང་གི་ད་ན། འཛམ་བུ་གླིང་ས་ཆ་ག་བ་གཏོང་གི་ད་ན་གཏོང་དགོས། ཡིན་ནའི་ཕྱི་རྒྱལ་ཁག་ལ་གཏོང་དུས་གཏོང་ལ་ཁྱེད་རང་ཚོ་སྤྲད་ཀྱི་རེད་མ་གཏོགས་ལ་ཡང་ངས་སྤྲད་ཐུབ་མ་རེད། རྒྱུ་མཚན་ག་རེ་ཟེར་ན་ངས་གོང་ཆུང་ཆུང་བཙོང་ཡོད་རེད་བ། འདི་རེད་རྣམ་པ་ལྷན་རྒྱས། དེ་ནས་ཡང་ང་ཚོ་རྗེས་ནས་མཇལ་ཡོང་། མ་མཇལ་བར་དུ་སྐུ་ཚེ་རིང་ཞུ་ཡ་ཡིན། དེ་ནས་ངས་ཁ་པར་གྱི་ ཨོ་ཨང་གྲངས་དེའི་ཞབས་དེ་ནས་བཞག་ཡིན། དེ་སྟེང་ལ་འབྲེལ་བ་བཟོ་ཤོག་རྣམ་པ་ལྷན་རྒྱས་སྐུ་ཚེ་རིང་། ཨོ་སེར་སྐྱ་མི་མང་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྒང་ག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་དེ་ཕོ་གསར་ཅིག་ཡོད་རེད། ང་ཚོ་མདོ་སྟོད་ཕོ་གསར་ཅིག་དོན་གྲུབ་ཟེར་ཁོ་མིང་ལ། ཁོ་ཕོན་དེ་ཁྱོན་ནས་རྒྱག་གི་མི་འདུག་ག་ཞིག་ཁོ་ག་སུའིཆ་ཨོཕ་རྐྱང་ལབ་གི་འདུག་ངས་བསམ་བཏང་གི་མི་འདུག་ག་ཚོད་ཁ་སང་ཁོ་ང་ལ་དེ་བྱུ་རུ་འདི་པིས་15ཡིན་ན་གཅིག་བསྐུར་སྤྲད་སོང་ཨ། དེ་ངས་ཕར་བསྐུར་ཡིན་པ་པ། ཟངས་དཀར་བསྐུར་ཡིན། ཨ་ནི་ལྔ་ཞིག་ཕ་གི་ལ་དྭགས་མོ་དི་མར་ཀེཊ་བསྐུར་ཡིན་པ། ཨ་ནི་ཁོ་ཚོ་དཔེ་དགའ་བོ་བྱས་ཤག་དེ། ཡག་པོ་འདུག་ཟེར། དེ་ད་ཁོ་ལ་ཁོ་ཚོ་པིས་10ནས་གཅིག་དགོས་ཟེར། ད་དེ་མགྱོགས་སུ་བཏང་རོགས་གྱིས་ཟེར། ད་ག་རང་ལབ་དགོས་ད་ཁོ་རང་ལ། ཁྱེད་ཚོ་དེ་ངོ་ཕོན་འགྲོ་གི་ཡོད་ན་ཁོ་རང་འབྲེལ་བ་བྱེད་རོགས་གྱིས། དེ་དཔེ་ཡག་པོ་འདུག་ཁོ་རང་ཚོ་དེ་དཔེ་དགའ་བོ་བྱས་ཤག་དངོས་གནས་དགའ་བོ་བྱས་ཤག་ད་ཁ་སང་10བཏང་ཡིན་འགྲིག་ཟེར། ད་ཡང་བསྐྱར་10དགོས་ཟེར། ཨ་ནི་མོ་དི་མར་ཀེཊ་དེ་ལ་ཨ་ཅག་ཡོད་རེད། དེ་ཁོ་རང་ངོ་ཤེས་ཀྱི་རེད། ཕོན་ནམ་བར་ཡོད་རེད། དེ་ལ་པིས་6ཡིན་ན་གཅིག་དགོས་ཟེར། འོ་དེ་ཡིན་གཅིག་མིན་གཅིག་གང་གི་དེ་ངོ་ཤེས་པ་དོན་གྲུབ་ལ། དོན་གྲུབ་ཁོ་མིང་དོན་གྲུབ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ཕོ་བྲང་འཁྲིས་ལ་ཁོང་ཚོ་ཊི་བེ་ཊན་མར་ཀེཊ་གསར་པ་ཞིག་འདུག་དེ་ནང་ཡོད་རེད། ཨ་ནི་ང་ད་ལྟ་ཕྱི་ལོགས་ཅིག་ཡོད། དེ་བྱེད་དུས་ཡིན་གཅིག་མིན་གཅིག་གང་གི་ཁོ་ལ་འབྲེལ་བ་བྱས་ནས་ཁོ་རང་མིང་ལ་དོན་གྲུབ་རེད། ཨ་ནི་ཁོ་རང་གི་བྱུ་རུ་ཡག་པོ་འདུག་ཟེར། ཨ་ནི་ཁོ་རང་གི་དེ་ག་ས་དེ་100%ཁོ་རང་གི་དེ་ཁས་ལེན་བྱེད་ཀྱི་ཡོད་རེད། ཚོད་ལོག་ཡ་མེད་པ་དེ་ང་ཚོ་གིས་ཁས་ལེན་བྱེད་ཐུབ་དགོས། དེ་ག་ཚང་ཁོ་རང་ཁོ་དཔེ་དགའ་བོ་བྱེད་ཀྱི་འདུག་བྱུ་རུ་ཡང་ད་ག་རང་རེད་ད། ཡང་གཞན་པ་དེ་མ་རེད་ད། ད་ག་རང་བྱུ་རུ་དེ། ད་ག་རང་ཁོ་ལ་ལབ་རོགས་བྱེད་ན། ཨ་ནི་གང་གིས་ཁྱོན་ནས་དྲན་པ་མ་བརྗེད་བྱས་ནས། མདང་དགོང་ཁོ་རང་སྐྱེ་དམན་སླེབས་ཤག་མདང་དགོང་གང་ཞིག་ཡང་སྒོ་ཕྱེ་མི་འདུག་གང་ཞིག་ཁྱུག་སླེབས་ཐུག་སོང་། ངས་ལབ་ཡ་ད་ལབ་ཡིན། ཁྱོ་ག་ལབ་ཡིན་ན་གང་ཞིག་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད། ཨ་ནི་དེ་ད་ལྟ་ཟངས་དཀར་ལ་པིས་10དང་། ད་ལྟ་ལ་དྭགས་དེ་མོ་དི་མར་ཀེཊ་ལ་པིས་6། འོ་དེ་ཨ་ཅག་དེ་ཁོ་རང་ངོ་ཤེས་ཀྱི་ཡོད་ས། མགྱོགས་པ་གང་མགྱོགས་མགྱོགས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་མ་གནང་སྔོན་ལ་སླེབས་ཐུབ་པ་བྱེད། དེ་མ་སླེབས་ཁོ་ཚོ་ག་རེ་གཞས་སྣ་འཁྲབ་ཡ་ཡིན་ན་ཅིག་གྲ་སྒྲིག་ཆེན་པོ་བྱེད་ཡ་རེད་ཤག་འོ་འདི་ཁོང་འོ་འདི་ཅིག་ཁོང་ཚོ་ཉོ་ཡ་རེད་ཤག་ཨ་ནི་ཁོ་རང་དཔེ་དགའ་བོ་བྱེད་སོང་། ཅ་ལག་དཔེ་ཡག་པོ་འདུག་ས། འོ་བྱུ་རུ་ཡང་ད་ག་རང་རེད་ད། དེ་གང་གི་ཧ་གོ་ར། འོ་འདི་དྲན་པ་མ་བརྗེད་ཅིག་ཐུགས་རྗེ་ཆེ་གནང་། འོ་ནི་དོན་གྲུབ་ཟེར། ཁོ་མིང་ལ་དོན་གྲུབ་རེད། སྤུ་གུ་དེ་མིང་ལ། འོ་དེ་འདྲ་ཐུགས་རྗེ་ཆེ། Thank you. ཡིན་གཅིག་མིན་གཅིག་དེ་ལབ་རོགས་གནང་། ཐུགས་རྗེ་ཆེ་གནང་།